དེ་ལེགས་ད། ཇན་ཝ་རི་ཕེབ་ར་ཝ་རི་ལེགས་ད། ཁྱོད་ལ་ད་ག་འདྲ་རེད། བོད་པ་དུ་ན་འདི་ལོ་ཆུ་ད། འོ་ད་ན་ད་ད། ཤ་ད་ནུ་ད་ཆུ་དུ་ད། གྲོ་ཞིབ་གྲོང་དུ་མྱུ་གུ་ད། སྨིན་དྲུག་མགོ་ལ་རྒྱལ་ད་ཡིན། ག་ལ་བར། ད་དོན་དག་12ཡ། བོད་ཟླ་12། འོན་འདི་ལོ་ད། བོད་ཟླ་དང་པོ་འདི་ལ་ཆུ་ད་ཡེ་ལི་ཡོད། བོད་ཟླ་གཉིས་པ་འདི་ལ་ཡ་འོ་ད་ཡེ་ལི་ཡོད། ཨ་ནི་ད་ང་ཆུ་ད་འོ་ད་ན་ད་ད། ད་བོད་ཟླ་གསུམ་པ་ལ་ཡ་ན་ད་ཡེ་ལི་ཡོད། ཨ་ནི་བོད་ཟླ་ཡ་བཞི་པ་ལ་ས་ག་ཟླ་བ་ཡ། འོན་འདི་ཡེ་ལི་ཡོད་ཡ། ཨ་ད་ང་ཆུ་ད་འོ་ད་ན་ད་ད་སྨིན་དྲུག་མགོ་ལ་ད། ད་དོན་དག་ལྔ་པ་འདི་ལ་ཡ། སྨིན་དྲུག་སྨིན་དྲུག་སྨིན་དྲུག་ཡེ་དུ་ད་ཡ། དོན་དག་དྲུག་པ་འདི་ལ་མགོ་ལ་ལི་མ་མགོ་ཟླ་བ། མགོ་ཟླ་བ་ཆ་ཆ། མགོ་ཟླ་བ་རེད། ད་ལྟ་ན་མགོ་ནས་ཀློག་དང་མགོ་ནས་ཡ་མགོ་ནས་བྲིས་ཏེ་བཏང་། ཆུ་ད་འོ་ད་ན་ད་ད་སྨིན་དྲུག་འདི་ལ་མགོ་ཟླ་འདི་ད། འདི་ལ་མགོ་ཟླ་ཆ་ཆ་ལྔ། དོན་དག་ལྔ་འདི་ལ། བོད་ཟླ་ལྔ་འདི། བོད་ཟླ་དྲུག་པ་འདི་ད། ད་ཆུ་ད་འོ་ད་ན་ད་ད་སྨིན་དྲུག་མགོ་ལ་རྒྱལ་ད། ད་ང་ཆུ་ད་འོ་ད་ན་ད་ད། ཤ་ད་ཤ་ག་ནུ་ད་ཆུ་དུ་ད། ད་དོན་དག་དྲུག་པ་ལ་ཆུ་དུ་ད། ཆུ་དུ་ད་སྨིན་དྲུག་ད་དོན་དག་བདུན་པ་དེ་ལ་སྨིན་དྲུག་ད། སྨིན་དྲུག་ད་ང་ཤ་ཆུ་ད་འོ་ད་ན་ད་ད་སྨིན་དྲུག་མགོ་ལ་རྒྱལ་ད་ཡིན། གྲོ་ཞིབ། ཨོ་གྲོ་ཞིབ་ཡིན་ད། དོན་དག་བདུན་པ་དེ་ལ་གྲོ་ཞིབ་ཡ། གྲོང་ཟླ་བ་ཡ། དོན་དག་བརྒྱད་པ་ཡ་ད། ད་ང་ཤ། अरे जल्दी बोल, पनवेल निकलना है। ओके। ཆུ་ད་འོ་ད་ན་ད་ད། ད་ང་ཆུ་ད་འོ་ད་ན་ད་ད་སྨིན་དྲུག་མགོ་ལ་རྒྱལ་ད་ཡིན། གྲོ་ཞིབ། ད་དོན་དག་དགུ་པ་དེ་ལ་གྲོ་ཞིབ་ཡིན་ད། ཨ་ནི་དོན་དག་10པ་དེ་ལ་ཡ་གྲོང་དུ་ད། ཨ་ནི་དོན་དག་ད་11ལ་ད། ད་ང་ཆུ་ད་འོ་ད་ན་ད་ད་སྨིན་དྲུག་མགོ་ལ་རྒྱལ་ད་ཡིན། མྱུ་གུ་ད་སྨིན་དྲུག་སྨིན་དྲུག་अच्छा हुआ मैं अंधा हूँ, ले जाओ बहरा हूँ। རྒྱལ་ད་ལ་ག་ལ་བ་ལ་ད། སྤྱི་ཟླ་འོན་ཏེ་ལ་གངས་བབས་ཀྱི་རྒྱལ་ད་ལ་ན། གངས་བབས་ཀྱི་སྤྱི་ཟླ་12ལ། ཨ་ལེ། ད་ཏོ་ཏོ་བྱས་ཏེ་གང་ཚ་མགོ་ནས་གཅིག་བཏང་ད། ཆུ་ད་འོ་ད་ན་ད་ད། ཤ་ག་ནུ་ད་ཆུ་དུ་ད། མེ་ཆུ་ད་ང་ཆུ་ད་འོ་ད་ན་ད་ད། སྨིན་ད་ང་ཤ་ག་ནུ་ད་ཆུ་དུ་ད། སྨིན་དྲུག་མགོ་རྒྱལ། फिर से। མགོ་ནས་ལཱསྟ། ཤ་ཆུ་ད་འོ་ད་ན་ད་ད། ཤ་ག་ནུ་ད་ཆུ་དུ་ད། གྲོ་ཞིབ་གྲོང་དུ་མྱུ་གུ་ད། སྨིན་དྲུག་མགོ་ལ་རྒྱལ་ད་ཡིན། ये फाइनली दोस्तों, चलो अब पनवेल निकलते हैं। འདི་ཤེས་ཀྱི་འདི་ག་ལབ་རེད། ཇན་ཝ་རི་ཕེབ་རི་ལབ་ནི་ཨིན་ཇི་དོན་ཤེས་ཀྱི། ཤེས་མེད། སློབ་གྲྭ་ལབ་ཀྱི་མེད་རེད། གར་ལབ་སྐོར་ཐུབ་ཅུ་ལ། བོད་ཟླ་འདི་ལབ་ཡང་བོད་ད་བོད་ཨ་ཅེ་ཟླ་བ་འདི། ཨ་ནི་གཟའ། ཆུ་ད་ཆ་ཆ། གཟའ་གཟའ། སྤྱི་ཟླ་ལབ་མེད་གཟའ། གཟའ། གཟའ། ཨ་ལས་གཟའ། གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ། ཨ་ལས། ཨ་ནི། གཅིག་བྱས་ན་ཉི་མ་གཉིས་ལ་གཅིག་ཡོད། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། ཨོ་ཁེ། གཞན་པ། གཞན་པ་སློབ་གྲྭ་ལ་ག་རེ་ལབ་ཀྱི་འདུག་ཁྱེད་ལ། གཞན་པ། གཞན་པ་འདི་དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ། ཨ་ནི་ག་རེ། གཞན་པ་མེད། གཞན་པ་གཞན་པ། ཨ་ནི་ཇི་ར། ད་དེ་རིང་ང་ཁྱོད་ལ་དྲི་བ་དྲི་འོ་ལོ། ང་ཚོ་གཉིས་དུག་ལོག་བརྗེ་པོ་རྒྱབ་ཡག་པོ་བྱས་ནས་རེ་ཌི་བྱས་ཨ་ནི་ཝི་ལོག་ཅིག་བཟོ་གོ་ལོ། ཨོ་ཁེ། ཨོ་ཁེ། ཧའི་ཕའི། འདི་རེད་ལ་ཡིན་ཅེ་ཊེ་ལེན་ཊི། ད་ལྟ་ད་ལྟ་བྱས་མེད་ད། གད་མོ་མ་ཤོར་ཨ་ལབ་མ་ཤེས་ཁོང་ཚོ་ལ་ད། གད་མོ་མ་ཤོར་ཨ། ཅ་ལག་མ་རྒྱག་ཨ་ལ་ད། ཅ་ལག་མ་རྒྱག་ཨ། ཨ་ས་ལབ་མ་ཤེས། ཨ་གོ་ས་ལབ་མ་ཤེས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྗོད་གཞི། བརྗོད་གཞི་ལབ་ན་ག་ལབ་དགོས་རེད། ཊོ་པིག་མི་དེ་ཚོ་ང་ལ་ཆ་ལས་ཀྱི་ཊོ་པིག་ལབ་ར། ཨོ་ཁེ། ད་སྟོབས་ཆུ། ཁྱོད་རང་ག་ཅེ་མིང་གང་ཚ་ག་རེ། བསྟན་འཛིན་སྟོབས་འབྱོར། ཨོ་ཁེ། ཁྱོད་རང་གི་ཨ་མ་མིང་ག་རེ། ཨ་མ་པ་ལོ། པ་ལོ་ངས་ཅི་དངོས་གནས་མིང་མ་རེད་ད། ཨ་མ་ག་ཅི་ནིག་ནེམ་རེད། ཨ་མ་ག་ཅི་དངོས་གནས་མིང་ག་རེ། མིང་གང་ཚ་ག་རེ། བསྟན་འཛིན་པ་ལོ། ཡག་པོ་བྱས་དེ་ད་ནི་མ་བྱེད་ད་ནི་མ་བྱེད་གཙོ་བོ་དེ། ཨ་མ་ག་ཅི་མིང་གང་ཚ་ག་རེ་ལབ་དགོས། ཚེ་རིང་དཔའ་མོ། ག་རེ། ཚེ་རིང་དཔའ་མོ། ལེན་པོ་མི་འདུག་འདུག་ཨོ་ཁེ། སྟོབས་འབྱོར་གྱི་ཨ་ཕ་མིང་ག་རེ། ཨ་ཕ་རྣམ་རྒྱལ། ཨ་ཕ་རྣམ་རྒྱལ། གཞན་པ་ཨ་ཕ་དངོས་གནས་དེ། ཨ་ཕ་བཀྲ་ཤིས། མིང་གང་ཚ་ག་རེ། ཨ་ཕ་བཀྲ་ཤིས་རེད། ཨ་ཕ་ནོང་བ། བསྟན་འཛིན་བཀྲ་ཤིས། ཡ། ཨ་ནི་ཨ་ཕ་རྣམ་རྒྱལ་གྱི་མིང་གང་ཚ་ག་རེ། ཨ་ཕ་རྣམ་རྒྱལ་ག་ཞིག་ཨ་ཕ་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། ཝང་གི་དེ་མ་ཡེ་ལྟོས་ཤིག་གི་མ་རེད། རྣམ་རྒྱལ་ཕུན་ཚོགས། ཆག་ཏོ་བྱས་བྱས། ཨོ་ཁེ། སྟོབས་འབྱོར། འདི། སྟོབས་འབྱོར་ད་ལྟ་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་ལོ་ག་ཚོད་རེད། ལོ་དགུ། ལོ་དགུ། ལོ་10། དགུ་དགུ་རེད། ཨ་ལ། 10ཟིན་རྒྱུར་སྤྱི་ཟླ་4པ་སླེབས་ཀྱི་ར། ཨ་ནི་ཁྱོད་རང་ལོ་10། ཨོ་ཁེ། ཨ་ནི། སྟོབས་འབྱོར་ད་ལྟ་ག་བ་ལ་བསྡད་ཡོད་རེད། ད་ལྟ་ག་བ་ལ་བསྡད་ཡོད་རེད། ཅོན་ཏ་ཡ། སུ་རྩ་ལ་བསྡད་ཡོད་རེད། རྨོ་མོ་མཉམ། རྨོ་མོ་མཉམ་བསྡད་ཡོད་རེད་ར། རྨོ་མོ་མིང་ག་རེ། རྨོ་མོ་བུ་ཁྲིད། ཨོ་ཁེ། སྟོབས་འབྱོར། ཨ་མ་ག་བ་ལ་བསྡད་ཡོད་རེད། ཕྱི་རྒྱལ། ཕྱི་རྒྱལ་ག་བ་ལ། ཧྥ་རན་སི། ཧྥ་རན་སི་ལ། བི་ཡས་ལ། ཧྥ་རན་སི། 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 ཡག་པོ་བྱས་ལབ་ཙང་བཙོག་པོ་དེ་ནི། གུ་ཅོ་མང་པོ་མ་ལྟ་ད། བཙོག་པ་ཞུ་དུ། ཨོ་ཁེ། ཨ་མ་ཧྥ་རན་སི་ལ་བསྡད་ཡོད་རེད། ཨ་ནི། ད་ཁྱོད། སློབ་གྲྭ་ག་བ་ལ་འགྲོ་གི་ཡོད་རེད། ལ། སློབ་གྲྭ་ག་བ་ལ་འགྲོ་གི་ཡོད་རེད། ཏི་སི་ཝི་ཅོན་ཏ། ཏི་སི་ཝི་ཅོན་ཏ་ར། ཨོ་ཁེ། སྐབས་ཐོག་དེ་ཡ། གུ་ཅོ་རོ་མ་ད་བཙོག་པ་ཞུ་དུ། ཨོ་ཁེ། ཁྱོད་ཏི་སི་ཝི་ཅོན་ཏ་ར་རེད། ཨ་ནི་ཧོ་སི་ཊེལ་ལ་བསྡད་ཀྱི་ཡོད་རེད་ར། ཁྱིམ་ཚང་ག་ཚོད་རེད། ལྔ་པ། ཁྱིམ་ཚང་ལྔ་པ། ཁྱིམ་ཚང་ལྔ་ཨ་མ་ལགས་མིང་ག་རེ། ཨ་མ་ཉི་མ་ལྷ་མོ། དེ་ཨ་མ་ཉི་མ་ལྷ་མོ་མིང་ཏག་ཏག་ཤེས་ཀྱི་ཡོད་རེད་ད། ག་ཅི་ལབ་ན་ཟླ་བ་8ཁོ་ཨ་མ་ཉི་མ་ལྷ་མོ་མཉམ་བསྡད་ཀྱི་ཡོད་རེད། ཟླ་བ་8མ་རེད་ད་ཟླ་བ་10། ཟླ་བ་2དེ་རྨོ་མོ་བུ་ཁྲིད་ཁོང་ཚོ་མཉམ་བསྡད་ཀྱི་ཡོད་རེད། ཉི་མ་15གུང་སེང་བྱས་འོ་དེ་མི་ཤེས། ད་བས་ཚང་མ་སློབ་གྲྭ་རང་ལ་བསྡད་ཀྱི་ཡོད་རེད་སྟོབས་འབྱོར། ད་ལོ་ག་ཚོད་འགྲོ་རེད་སློབ་གྲྭ་འདིར་བསྡད་ནི། ལོ་2། ཨ་ནི་སྟོབས་འབྱོར། སློབ་གྲྭ་ལ་ག་རེ་སྐྱིད་པོ་འདུག་སྐྱིད་ཤོས་ག་རེ། སྐྱིད་ཤོས། ཡང་སྐྱིད་པོ་ཤོད་ས། ཡག་པོ་བྱས་ལབ་ད། ཨ་ནི། जल्दी बोल, पढ़ने में निकलना है ལབ་ས། རྒན་གྱི་ལབ་ད། སྐྱིད་ཤོས་ག་རེ་རེད་འདུག་ལེ་སློབ་གྲྭ་ལ། སྐྱིད་ཤོས། དང་པོ་ཡ་སྐད་དང་ག་ཅུ། གཙོ་བོ་དེ་དང་། ག་ཤི། ཨོ་ཁེ། སློབ་གྲྭ་ལ་ཨ་མ་ལགས་ཀྱིས་ཡ་ཡུ་མང་པོ་རྡུང་གི་འདུག་ཁྱོད་ལ། ཨ་ནི། ཡག་པོ་བྱེད་འདུག་ཡག་པོ་བྱེད་འདུག་ཨ་ནི་དགེ་རྒན་དེ་ཚོ་ཡག་པོ་དེ། ཡག་པོ་འདུག་སློབ་གྲྭ་ལ་ཡི་གེ་ཡ་ག་རེ་རྒན་ལགས་ག་འདི་དགའ་ཤོས་ཡིན་སྟོབས་འབྱོར། རྒན་ལགས་མང་པོ་ར། གཞས་རྒན་ལགས་ཡོད་རེད། བོད་ཡིག་རྒན་ལགས་ཡོད་རེད། ཨང་རྩིས་རྒན་ལགས་ཡོད་རེད། ཨ་ནི་ག་རེ་རྒན་ལགས་ཡོད་རེད། ང་། ཁྱེད་ཚོ་རྒན་ལགས་གཉིས་མ་ཞིག་མེད་ར། ག་ཚོད་རེད་རྒན་ལགས། རྒན་པ་གསུམ་དང་། ཡང་སྦྱོང་ཆོས་དབྱིངས། བོད་ཡིག་མ་བོད་ཡིག་ཀ་ཆ་ཆ། བོད་ཡིག་ཁ། ཨང་རྩིས། ཨ་ནི་གཞས། ལྔ་ཆ་ཆ་འོན་རྗེས་ལ་རྒན་ད། པི་ཊི། པི་ཊི་རྗེས་ལ་ད། མེ་ཐི་ལེབ། མེ་ཐི་ལེབ་ལ་ན་ད། མེ་ཐི་ལེབ་ལ་ན། སྒྲུང་དེབ་ཀློག་ཤག་འོན་རྗེས། ཨོ་ཁེ། མེ་ཐི་ལེབ་ཆ་ཆ། ཨ་ནི་གཞན་པ། जल्दी बोल, पल में निकलना है। གཞན་པ་ཡོང་བ། ཡོད་མ་རེད། ཨོ་ཁེ། ད་དེའི་ནང་ནས་རྒན་ལགས་དགའ་ཤོས་ག་འདི་སྟོབས་འབྱོར། སབ་ཇེཀ་སྐྱིད་པོ་སྐྱིད་པོ་བྱུང་ཡ་ཅིག་མཉམ་དུ་རི་མོ་ཡ། རི་མོ་རྒན་ལགས་ཡོད་རེད། ཨོ་ཁེ། ཨོ་ཁེ། ད་ཁྱོད་ཀྱི་ཕེ་ཝ་རིཊ་ག་འདི་རེད། ཕེ་ཝ་རིཊ། རི་མོ་དང་བོད་ཡིག་ རི་མོ་དང་བོད་ཡིག་དེ་ཁྱོད་ཕེ་ཝ་རི་ཊི་དགའ་ཤོས་ར་ཁྱོད་རང་། ཨོ་བོད་ཡིག་ཁ། ཀ་དང་ཁ་ལ་ག་རེ་ཁྱད་པར། ན། དུང་མ་ཡ་ཀྱ། ཀ་དང་ཁ་ལ་ག་རེ་ཁྱད་པར། ཀ་ལ་ན་ཡ། བོད་ཡིག་གོ་ད་རྒན་ལགས་ཡིན་དོ། བོད་ཡིག་ཀ་གོ་འཇོག་ཡ། འོན་ཏེ་ཡིག་ཤུབས་ལ་གི་སྤུ་གུ་དེང་ཅི་ལ་ད། བོད་ཡིག་ཁ་དེང་ཅི་ད། ད་ཡི་གེ་ཆེ་ཆུ་ཁ་རྒན་ལགས་ད། ཁྱི་གཅིག་བྱས་ན་དྲི་བ་བྱེད་ཡ། རྒན་ལགས་ཡ་ལན་བྱེད་ཡ་ནི་ལབ་ཀྱི་ད་ཡ། བསླབ་བྱ་བྱེད་ཡ་ནི་ང་ཚོ་ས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 ོ་ལན་བྱེད། ཨ་ལེ། འོ་དེ་གིའུ་དེ་གིའུ། བོད་ཡིག་ཁ། ཨ་ལེ། ཨ་ནི་ཁ་ཚུལ། ཨང་རྩིས་ནང་ལ་ག་རེ་ཡག་པོ་འདུག་ཨང་རྩིས་ནང་། སྟོབས་བཅུ་སྡོམ་རྩིས་མཁས་པོ་ཡོད། སྡོམ་རྩིས། གཉིས་དང་གཉིས་བསྡོམས་ན་ག་ཚོད་རེད། ལ། གཉིས་དང་གཉིས་བསྡོམས་ན། བཞི། ལ། མ་རེད་ལོ། ཀོན་ཕི་ཌེན་ཊི་ཡོད་མ། ཡ་ར་ཡག་པོ་བྱེད། གཉིས་དང་གཉིས་བསྡོམས་ན་ལེ། ལ་ད་ག་ཚོད། བཞི་ལ་ས། བཞི་རེད། ཨ་ལེ་ཨོ་ཁེ། ང་འདི་མ་ཤེས་ཀྱི་མེད། ཨོ་ཁེ། ཨ་ནི་གཞན་པ་ར། སྟོབས་བཅུ་ར། འཛམ་གླིང་འདི་ནང་ལ་ར། མང་ཤོས་ག་རེ་མིས་བྱེད་ཀྱི་འདུག་ཨ་མ་མིས་བྱེད་ཀྱི་འདུག་ཨ་ཕ་རྣམ་རྒྱལ་མིས་བྱེད་ཀྱི་འདུག་ཨ་ཕ་བཀྲ་ཤིས་མིས་བྱེད་ཀྱི་འདུག་སུ་མིས་བྱེད་ཀྱི་འདུག་ཨ་མ། ཡག་པོ་བྱེད་དེ། ཡག་པོ་བྱེད་དེ། ཨ་མ་པ་ལ། ཨ་མ་པ་ལོ་མང་ཤོས་མིས་བྱེད་ཀྱི་འདུག་ཝའི། ཁ་ཅིག་ནི། ཨ་མ་ང་ལ་རྔན་པ་མང་པོ་སྤྲད་ད། རྔན་པ་མང་པོ་སྤྲད་ན་ཁྱོད་དགའ་གོ་རེད། बड़ा मतलबी है། ཡག་པོ་ཅིག་ལངས་ཏེ་ཡག་པོ་ཅིག་བསྡད་དང་། ཁ་ཅིག་ནི་ལ་ད། ཨ་མ་ཁ་ཅིག་ནི་དགའ་ཤོས་ཡིན། ང་ཨ་མ་གྲོགས་པོ་མན་གི་ག་འོ་ཅི་རེད། ཨ་ནི་སྟོབས་བཅུ། མི་དེ་ལངས་ཏེ་ཡག་པོ་ཅིག་བསྡད་དང་། མི་དེ་ཚོ་ལ་ར། ཨ་ཕ་གཅིག་མ་ཞིག་མེད་ད། ཁྱོད་ལ་ཨ་ཕ་ག་ཚོད་རེད། གཉིས། གདོང་པ་ཡ་ཀྱ། གཉིས། ཁྱོད་བསོད་བདེ་ཆེན་པོ་རེད་མ་རེད། བསོད་བདེ་ཆེན་པོ་རེད་མ་རེད། ར། ནི་ཨ་ཕ་རྣམ་རྒྱལ་གྱིས་ད་རྔན་པ་ག་འདྲ་མང་པོ་བསྐུར་གི་འདུག་ཨ་ཕ་བཀྲ་ཤིས་ཀྱིས་རྔན་པ་དཔེ་མང་བསྐུར་གི་འདུག་བསྐུར་གི་མི་འདུག་ག་ཅི་ནི། ཨ་ཕ་རྣམ་རྒྱལ་མཉམ་དུ་ཕོན་ནང་ལ་སྐད་བཤད་ཀྱི་ཡོད་ཁྱོད། ཨ་ཕ་རྣམ་རྒྱལ་ག་ལ་ཡོད་འདུག་སྟོབས་བཅུ་ལ་ག་ལ་ཡོད་འདུག་ལེ། སློབ་སྦྱོང་ཡག་པོ་བྱེད་ཡ། སློབ་སྦྱོང་ཡག་པོ་བྱེད་ཡ་ལེ་དེ། ཨ་ལེ། གདོང་པ་ཡ་ཀྱ་ར། ཨ་ལེ། ཨ་ཡོ། ཨ་ནི་ཨ་ཕ་བཀྲ་ཤིས་ད་སྙིང་རྗེ་སྟོབས་བཅུ་ལ་ཡ་ཡོད་སེམས་ཁྲལ་བྱེད་ཀྱི་ར། ཨོ་ཁེ། ཨ་ནི་ཞོགས་ཀས་ལངས་པ་དང་དེ་རིང་ཁྱོད་གར་གར་ཕྱིན། ད་ལ་ད། ལ་ད། ཞོགས་ཀས་ལངས་པ་དང་གར་ཕྱིན་ཁྱོད། ཞོགས་ཀས་ལངས་པ་དང་ཞི་འདུག་ཁྱོད་ཡིན་པ། ཨ་ནི་གར་ཕྱིན་ཞོགས་ཀས་ལངས་པ་དང་དེ་གདོང་པ་ཡ་ལྟོས་དང་། ཞོགས་ཀས་ལངས་པ་དང་གར་ཕྱིན། ལ་ད། ལ་ད་ད་ལ་ད་ཡ་དེ་ལ་ཡག་པོ་ཅིག་ལྟ་ནི་ལ་ད། བརྙན་འཕྲིན་དེ་ལྟ། ཞོགས་ཀས་ལངས་པ་དང་ཊི་ཝི་ལྟ་ཡིན་པ་ཁྱོད། བརྙན་འཕྲིན་ལྟ་ཡིན་པ། ཡ་ཡག་པོ་ཅིག་ལྟ་ནི་ཡ་ལ་ཡ་ཡག་པོ་ཅིག་ཨ་ལ་ཞོགས་ཀས་ལངས་པ་དང་བརྙན་འཕྲིན་ལྟ་ཡིན་པས། ཨ་ཅག་འདི་རྗེས་ལ་གར་ཕྱིན། རྗེས་ལ་སོ་དང་གདོང་པ་བཀྲུས། སོ་དང་གདོང་པ་འདི་རྗེས་ལ་བཀྲུས་ཡིན་པས། ཨ་ལེ་ཨ་ནི་དེ་ནི། ནང་ལས་བྲིས། ནང་ལས་བྲིས་ཡིན་པ། ཡིག་གཟུགས་པ་བྱས། ཡིག་གཟུགས་པ་བྱས་ནང་ལས་དེ་བྲིས་ར། འདི་རྗེས་ལ་གར་ཕྱིན། འདི་རྗེས་ལ། ཉིན་གུང་ག་ལ་སོང་། ཞོགས་ཀས་བེ་རེག་ཕ་སི་ཟ་མ། ཨོ་ཞོགས་ཀས་བེ་རེག་ཕ་སི། བེ་རེག་ཕ་སི་ཟ་ཡིན་པ། བེ་རེག་ཕ་སི་ལ་གར་ཟ་ཡིན་སྟོབས་བཅུ་ཡིན། སྤོ་ཡང་ཅ་དང་སྒོ་ང་ཨ་ནི། ཁ་ལག་རྔན་པ་དེ་མིང་ཁ་ལག་ཝི་ནི་མ་དང་ཝི། ལ་ད་ལ་ད། ཝི་ནི། ཝི་ནི་ལ། དེ་ད། ཝི་ནི་ལ། དང་པོ་དེ་ནི་ལབ་ང་གུང་མ་ར་ཕ་གི་ལ། ཝི་ནི་ལ་པའི་ན་བླུགས་བྱ་རྒྱུ་ཞིག་ཡ། འོན་ཏེ་ཝེ་ནི་ག་རེ། ཝི་ནི་ལ། ཝེ་ནི་ལ། ཝེ་ནི་ལ་ཕི་ལེ་ཝར་རེད་ད། བྲོ་བ་དེ་ཝེ་ནི་ལ་ག་ཅེར་ཝེ་ནི་ལ་མར་ད་ཕ་གི་དེ། ཝེ་ནི་ལ་གི་ཕི་ལེ་ཝར་རེད་ར། ཞིམ་པོ་ད་འོ་དེ། འོ་མ་མཉམ་འོ་མ་མཉམ་དུ། ཞིམ་ཐག་ཆོད་ཡ་ཅོ། སྟོབས་བཅུ། ཨ་མ་ལས་ནི་ག་རེ་དགའ་སྐྱོ། ར། ཁྱོད་དགའ་ཤོས་ག་རེ་བྱུང་སོང་ཨ་མ་ལས་ནི། རྔན་པ། རྔན་པ་དགའ་ཤོས། ཨ་མ་ལས་ནི་ག་རེ་དགའ་བོ་བྱུང་སོང་ལེ། མར་ད་ཁ་ཚུར་ལ། ཁྱོད་ཨ་མ་ལས་ནི་དགའ་བོ་བྱུང་ཟེར། ཨ་མ་ལས་ནི་རྔན་པ་ལ་དགའ་བོ་བྱུང་ཟེར། ཨ་མ་ལས་ནི་དུག་ལོག་ལ་དགའ་བོ་བྱུང་ཟེར། ཡར་ལངས་ཡག་པོ་ཅིག་གདོང་པ་སྟོན་ནི་སྐད་བཤད་ད། ལ་ད་ད། ཨ་མ། ཨ་མ་ལས་ནི་དགའ་བོ་བྱུང་ཟེར། གདོང་པ་སྟོན་ད། མ་ཚ་ལ། ཀླད་པ་དང་སུཊ་ཀེ་སི་སྔོ་དེ་སི་ར་མི་ཡོད་མ་བིན་འདུག་ཡར་ལངས་དང་ཡག་པོ་ཅིག་བསྡད་དང་། ཡག་པོ་ཅིག་བསྡད་ཁྱོད་ནི་མ་བྱེད་དང་ལེགས་དང་ངའི་ཁ་ཐུག་བསྡད་དང་། ཨ་ཅག་ཨ་ནི། ཨ་ནི་སྟོབས་ཆུང་གི་སློབ་གྲྭ་ལ་བེ་སི་ཊི་ཕི་རེན་ཌི་སུ་གྲོགས་པོ་ཡག་ཤོས། གྲོགས་པོ། རིག་འཛིན་དབང་ཕྱུག་ག་བ་ནས་རེད། ཁོ་ཀྲུ་ཀྲིང་ནས། ཀྲུ་ཀྲིང་ལབ་ན་ག་བ་རེད། ད་ཧྥ་རན་སི་གི་ད་རྒྱབ་ལ་ཡོད། ཧྥ་རན་སི་གི་རྒྱབ་ལ། མ་རྒྱབ་རྒྱབ་ལ། ཧྥ་རན་སི་གི་རྒྱབ་རྒྱབ་ལ། མ་ཧྥ་རན་སི་དེ་ལ་ཡོད་ལ། འོན་ཏེ་འདི་ན་ལ་ཨེ་འདྲ་ཅིག་ཡོད། ཨེ་འདྲ་ཅིག་ཡོད་རེད། མ་ཨེ་འདྲ་ཅིག་ཡོད། འོ་དེ་ས་ཆ་མིང་ག་རེ། ཀྲུ་ཀྲིང་། ཀྲུ་ཀྲིང་། ཨ་ལེ། ད་དེ་རེད་ནི་མ་བྱེད་ད། ཡག་པོ་བྱེད་དེ་ད། ཨ་ལེ། འོ་དེ་གུང་སེང་འགྲོ་ཚར་རེད་ཁོ་ཡོད་རེད། ན། ད་ལྟ་ཁོ། པཱ་ལགས་མཉམ་དུ་ག་འགྲོ་མེད་ཧ་མེད། གུང་སེང་འགྲོ་ར། ཁ་ཐུག་དེ་ད་གདོང་པ་མ་ཕེ་ད། ཨ་ལེ་ཁྱོད་གྲོགས་པོ་དེ་གུང་སེང་འགྲོ་ཚར། ཨ་ནི་སྟོབས་ཆུང་ལ་སྔོན་མ་གརལ་ཕི་རེན་ཌི་བུ་མོ་ཅིག་ཡོད་རེད་ལ་ས་སློབ་གྲྭ་ལ་སུ་རེད། བསྡད་ཤོག་ད། རྫུན་མ་ལ་ཡ་བསྡད་ཤོག་བསྡད་ཤོག་ཡོད་མ་རེད། ཁོ་ལ་གརལ་ཕི་རེན་ཌི་ཡོད་མ་རེད། ཡང་ན་སྟོབས་ཆུང་སྒོ་བརྡབ་ཀྱི་རེད་ད་ད་ད། ཡག་པོ་ཅིག་བཤད་གོ་ག་ལ་སྒོ་ཁྱེར་ཡོད་ད། ཡག་པོ་ཅིག་བསྡད་དེ་ཚུར་བྱོས། ཨོ་ཀེ། སྟོབས་ཆུང་གི་བུ་མོ་ཡོད་ཡ་ཡོད་ར་གྲོགས་མོ་ཡོད་ར། གྲོགས་མོ་ད་ཡོད་ར། གྲོགས་མོ་མིང་ག་རེ། འཛུམ་མ་ཉི་མ། སུ། མ་བསྟན་འཛིན་ཉི་མ། ང་ཚོ་འཛུམ་དཀར། དེ་གྲོགས་མོ་མ་རེད་ད། འོ་དེ་སྤུན་ཀྱག་སྤུན་ཀྱག་འཛུམ་དཀར་སྤུན་ཀྱག་འདྲ་གི་ཡར་ལངས་དེ་ཡར་ལངས་དེ་ཨ་ནི་མ་བྱེད་ད་ཨ་ནི་མ་བྱེད་ད། ཨོ་ཀེ་ཨ་ནི་གཞན་པ་གཞན་པ་ག་འདྲ་ཡོད། གལ་སྲིད་མི་དེ་ཚོ་ཁྱོད་ཡུ་ཊུབ་ད་ཨ་མ་ག་ཅིག་སྟོབས་ཆུང་ཨ་མ་ཡུ་ཊུབ་བཟོ་གོ་ལན་ལབ་གི་དེ། སློབ་གྲྭ་ལབ་ཡོད་དེ། སུ་ལབ་ཡོད་མི་དེ་ཚོ་ལབ་ཡོད་ད། ག་འདྲ་ཞིག་ལབ་ཡོད། སྟོབས་ཆུང་ཨ་མ་ཡུ་ཊུབ་པར་རེད་ལབ་ཡོད་དེ། མང་ཆེ་གརལ་ཧོ་སི་ཊེལ་ཁོང་ཚོ་ལབ། གརལ་ཧོ་སི་ཊེལ་དེ་ཚོ་ལབ་ཡོད་དེ་ག་ལབ་ཡོད། སྟོབས་ཆུང་ཨ་མ་ཡུ་ཊུབ་པར་རེད་ལབ་ཡོད་དེ། ཨ་ནི་སྟོབས་ཆུང་ག་ལབ་ཡོད། གཅིག་བྱས་ན་ང་བྲོས་ཏེ། བྲོས་འགྲོ་གི་ཡོད། ག་འཇུག་ང་། ག་བྱས་ནས་ངོ་ཚ་ཡི་དེ། མ་རེད་ད། ཁྱོད་ཨ་མ་ཡུ་ཊུབ་པར་ཡིན་ན་ཁྱོད་ངོ་ཚ་ཡི་དེ། ཧ། ཁྱོད་ཨ་མ་ཡུ་ཊུབ་པར་ཡིན་ན་ངོ་ཚ་ཡི་དེ། ངོ་ཚ་ཡི་མི་འདུག་ཨ་ནི། ག་བྱས་ནས་བྲོས་འགྲོ་གི་ཨ་མ་ག་ཅིག་ཡུ་ཊུབ་ལྟ་གི་ཡ། ལ། ཨ་མ་ག་ཅིག་ཡུ་ཊུབ་ལྟ་གི་ཡ་བི་ཌི་ཡོ། ཏིས་ཏིས། ག་འདྲ་ཞིག་ཏིས་ཏིས། གར་མཐོང་གི་འདུག་ལ། ཨ་མ་ག་འདྲ་མཐོང་གི་འདུག་ཡུ་ཊུབ་ནང་ལ་ཨ་མ་ག་འདྲ་མཐོང་གི་འདུག་ཡང་ན་ཡག་པོ་ཅིག་བསྡད་དང་ཙོག་ཙོག་ཅིག་བསྡད་ལ་དང་། ཁྱོད་ཊི་ཝི་ནང་ལ་ཨ་མ་ལྟ་གི་ཡོད། བི་ཌི་ཡོ་ནང་ཨ་མ་སྐད་ཆ་བཤད་པ་མཐོང་གི་འདུག་ཁྱོད་ཨ་མ་ག་འདྲ་འདྲ་བོ་མཐོང་གི་འདུག་སྐྲ་ཡིན་དགོས་ཡོད་ཡོད། ཡ་སྐྲ་ལ་མེད་ཨ། ཨ་མ་ག་འདྲ་འདྲ་བོ་མཐོང་གི་འདུག་ཨ་མ་ཡག་པོ་མཐོང་གི་འདུག་སྡུག་ཅག་མཐོང་གི་འདུག་མགྱོགས་གཙོ་བོ་མཐོང་གི་འདུག་ཞེད་སྣང་གཙོ་བོ་མཐོང་གི་འདུག་ཡག་པོ་ཅིག་ལངས་དང་། ཡག་པོ། ཡག་པོ་མཐོང་གི་འདུག་ཡར་ལངས་དང་ཡག་པོ་ཅིག་བསྡད་དང་ཨ་ནི། ཡག་པོ་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཨ་མ་ཊི་ཝི་ནང་སླེབས་ན་དགའ་བོ་བྱེད་ཀྱི་འདུག་ཡང་ཊི་ཝི་ནང་མཐོང་ར་ངོ་ཚ་གི་འདུག་དགའ་བོ་བྱེད་ཀྱི་འདུག་དགའ་བོ་བྱེད་ཀྱི་འདུག་ཨ་ལེ་དགའ་བོ་བྱེད་ཀྱི་འདུག་ཨ་ལེ། ཨ་ནི། སྟོབས་ཆུང་གི་ཨ་ཅག་ཡེ་ཤེས་སྔོན་མ་ཐུག་ཡིན་པ། དགའ་བོ་བྱུང་ཟེར། སྟོབས་ཆུང་ཨ་ཅག་ཡེ་ཤེས་དེ་དྲན་གྱི་དེ། ང་། སྟོབས་ཨ་ཅག་ཡེ་ཤེས་དྲན་གྱི་དེ་ཁྱོད། ཨ་ཅག་ཡེ་ཤེས་ལ་བརྩེ་བ་ཡོད་རེད་ཁྱོད། ང་། ཨ་ཅག་ཡེ་ཤེས་ལ་བརྩེ་བ་ཡོད། ག་ཚོད་ཡོད། མང་པོ། མང་པོ་ལབ་ན་ག་ཚོད་ཡོད་ད་གྲངས་ཀ་འདྲ་བོ་ཡོད་ར། བརྒྱ། བས། བརྒྱ་མ་ཞིག་མེད་རེད། Oh my God. ང་ལ། འབུམ་ས་ཡ་དུང་ཕྱུར། ཨ་ཕ་རྣམ་རྒྱལ་ལ། ལ། ཨ་ཕ་རྣམ་རྒྱལ་བརྩེ་བ་ག་ཚོད། 200། ཨོ་བརྒྱ། ཨ་ཕ་བཀྲ་ཤིས་ལ། ལ་ཀོ། ཨོ། ལ་ཡོད་མ་རེད་ད། ཨ་ཕ་བཀྲ་ཤིས་ར་དེ་ད་ད། ཨ་ཕ་བཀྲ་ཤིས་དང་སྟོབས་ཆུང་ར་ཨ་ཕ་དང་བུ་ར། ཨ་ཕ་བཀྲ་ཤིས་ཀྱི་དེ། ཨ་ཕ་བཀྲ་ཤིས་སྔོན་མ་ངས་ལབ་ས་ཨ་ཕ་བཀྲ་ཤིས་ཇང་གལ་ནང་བསྡད་ཀོ་རེད། ཨ་ཕ་བཀྲ་ཤིས། ཨིན་ཊར་ནེཊ་ཡོད་མ་རེད། ཨོ་ཀེ། སྟོབས་ཆུང་ལ་འབྲེལ་བ་བྱེད་ཐུབ་ཀྱི་མེད། རྗེས་ལ་ཨ་ཕ་ལ་མོ་བལ་རྫིག་པོ་ཅིག་རག་ར། སྟོབས་ཆུང་ལ་ཕོན་བཏང་གི་རེད། ཨོ་ཀེ། དེ་ད་ད། རྗེས་མ་སྟོབས་ཆུང་ཆེན་པོ་ཆགས་ཀྱི་ར། འོ་དེ་དུས་ཁྱེད་རང་ཧན་དེ་ཨེ་བྱེད་དེ། སྟོབས་ཆུང་གཟུགས་རིང་པོ་ཆགས་ཀྱི་ར། སྟོབས་ཆུང་ཨ་ཕ་བཀྲ་ཤིས་གཟུགས་རིང་པོ་རེད་ད། གཟུགས་ཆུང་ཆུང་མེད་རེད་ད། དཔེ་གཟུགས་རིང་པོ་རེད། ཨ་ཞང་མགོན་པོ་ལས་པའི་རིང་ང་། སྟོབས་10་པའི་རིང་པོ་ཆགས་ཀྱི་ར་དེ་གམ། སྟོབས་10་འགྲོ་གི་ར་ལ་དེ། ཧའི་ཨ་ཕ་བཀྲ་ཤིས། ལགས་ར་ཁྱོད། ལགས་ར། ཧའི་བྷོ་རོ། ལགས་ར། ལག་པ་ཤེག་དེ་གི་ར། དེ་ཚོ་ཐམས་ཅད་དེ་ལྟ་ད། ཆེན་པོ་ཆགས་ཀྱི་ར་སོ་སོ་སོ་ཐུག་ག་འགྲོ་ཡ་ར། ཨོ་ཀེ། ད་ཨ་ཕ་སླེབས་ཐུབ་ཀྱི་མི་འདུག་ཨ་ཕ་དེ་བར་དུ་སླེབས་ཐུབ་ཀྱི་མི་འདུག་ཅོན་ཏ་ར་བར་དུ་ཁྱོད་ཐུག་ག་སླེབས་ཀྱི་དེ། ཁ་ཅིག་སླེབས་མེད་ར་གོ། དེ་ནི་མ་ཡ་ཡི་ཐག་རིང་པོར། དངོས་གནས་ལ་ཡིན་ད། འགྲམ་ལ་མེད་ན་སྔས་མ་ང་ཚོ་ཨ་ཅག་ཡེ་ཤེས་ཐུག་ག་འགྲོ་ཡིན་པ། ག་འདྲའི་ཐག་རིང་པོ་འགྲོ་ཡིན། དང་པོ་བཱས་ནང་ལ་འགྲོ། སྐྱུག་པ་ཤི་མེ་རུ་མེ་སྐྱུག་འདི་ཅར་གནམ་གྲུ་ནང་ལ་འགྲོ། འདི་ཅར་ལ་ཡང་ག་རི་ནང་ལ་འགྲོ་བྱེད་ཡིན་པ་ང་ཚོ། མྱངས་ས་མང་པོ། འོ་འདི་འགྲོ་མྱངས་གོ། ནས་ཨ་ཕ་བཀྲ་ཤིས་ལས་ཀ་བྱེད་ན་ར་དེ་ལྟ་ད། དེ་ལྟ་ད། ཕ་གི་ལ་གཞིས་ཆགས་ལ་ཞིང་ཁ་ཆེན་པོ་ཡོད་ར། ནས་ཨ་ཕ་འོ་དེ་ལྟ་འོ། ཕ་གི་ལ་ཁྱོད་ག་ཅིག་ཞིང་ཁ་ས་དཔེ་མང་པོ་ཡོད་ར་ད་ཁྱོད་རང་ག་ཅིག་ས་ཞིང་ཁ་ཁྱོད་རང་རང་ག་ཅིག་མིང་ལ། དངོས་གནས་ལེ། ད་ལྟ་དེ་མོན་བུ་ཁྲིད་ལ་ས་མང་པོ་འདུག་ཨ། གཞིས་ཆགས་ལ་ཁྱོད་རང་ག་ཅིག་ས་ཡོད་ར། གང་ཟེར། དངོས་གནས་ལེ་ད། རྗེས་མ་ཁྱོད་ཆེན་པོ་ཆགས་ཀྱི་ར། ཨ་ནི་ཨ་ཕ་ཐུག་ག་འགྲོ་གི་ར། ཨ་ནི་ཕྱིར་ལོག་སྟེ། ངས་ཀྱི་ས་ཁྱི་ཤི། ཨ་ནི་ཨ་ཕ་ཡི་འདྲི་དིར་ཏེ། སྟོབས་ཆུ་ལ་མོག་ཅིག་ན་ཐ་ལ་དིར་ཉལ་ལེ། ཉེ་ཚེ། དེ། རྗེས་མ་རྗེས་མ་ཁྱོད་ཆེན་པོ་ཆགས་ཀྱི་ར། ཐུག་ག་འགྲོ་ཡ་ར་ཁྱོད་ར། ད་ལྟ་ཁྱོད་ར་འགྲོ་ཐུབ་ཀྱི། རྗེས་མ་ཁྱོད་ར་ཆེན་པོ་ཆགས་ཀྱི་ར། སོ་སོ་ཕར་ཐུག་ག་འགྲོ་ཡ་ར། ལོ། རྗེས་མ་དེ་སྟོབས་ཆུ་ཕྱི་རྒྱལ་འགྲོ་གི་ར། མ་གུང་སེང་རྒྱག་ག་སླེབས་ར། ཁྱོད་ར་ཨ་ཕ་ཐུག་ག་རྒྱུག་ལོ། ལོ། ར་དངོས་གནས་ལ་ཡིན་ད། ཁྱོད་ཆེན་པོ་ཆགས་ཀྱི་ར། ཨ་ནི་ཁྱོད་ར་ཨ་ཕ་ཐུག་ག་འགྲོ་ན་འགྲིག་གི་ར། ཨ་ཕ་རྣམ་རྒྱལ་དང་ཐུག་བསྡད་ཀྱི་ར། ཨ་ཕ་རྣམ་རྒྱལ་དང་ང་ཚོ་ཐུག་བསྡད་ཀྱི་ར། ཨ་ཕ་བཀྲ་ཤིས་ཐུག་ཡས་ལ་ཁྱོད་ར་ཁྱོད་ར་འགྲོ། རྗེས་མ་ཆེན་པོ་ཆགས་ན་ཨོ་ཀེ། པྲོ་མིས། འགྲོ་ཡ་ར་ད་སོ་སོ་སོ་ཨོ་ཀེ། ཨོ་ཀེ། ཨ་ཕ་ཚུར་མ་སླེབས་ན་ག་ཡོད་མ་རེད་ད། ཁྱོད་རྗེས་མ་ཆེན་པོ་ཆགས་ཀྱི་ར་ཕར་འགྲོ་ཡ་ར། ཨོ་ཀེ། ཨ་ཅག་ཡེ་ཤེས་དང་ཆེན་པོ་ཆགས་ན་ང་ཚོ་ཐུག་གི་ར། ཨ་ཅག་ཡེ་ཤེས་དང་ང་ཚོ་ཐུག་བསྡད་ར། ང་ཚོ་ཕོན་བཏང་སྐད་ཆ་བཤད་བྱས་ཡོད་ར། ཨ་ཕ་བྱས་མི་འདུག་ཨ་ཕ་སྙིང་རྗེ་ཕོན་ཡོད་མ་རེད། ཨོ་ཀེ། Understand? Your father is very cute. No phone. And then the phone can be. ཨོ་ཀེ། ཨ་ནི། ཨ་ནི་ཆ་ཚ། ཨ་ནི་གཞན་པ། སྟོབས་ཆུ་ག་ཅིག་ཁ་སང་ཉི་མ་ཨ་ཕ་གི་སྤུན་ཀྱག་ཐུག་ག་སླེབས་མ་ཟད། ཨ་ནི་སླེབས་ས་ཁྱོད་ལ་དུག་ལོག་མང་པོ་ཁྱེར་དོ། འོ་ནི། ཨ་ཕ་གི་སྟོབས་ཆུ་ཨ་ཕ་ཡོད་ར། འོ་དེ་གི་ཨ་ཅག་རྒན་པར། ཁྱོད་རང་ག་ཅིག་ཨ་ཅག་རྒན་པ་སུ་རེད། ཨ་ཅག་ཡེ་ཤེས། འོ་འགྲོ་ཨ་ཕ་བཀྲ་ཤིས་ཀྱི་ཨ་ཅག་རྒན་པར། འོ་དེ་ཁར་དེ་ཁྱོད་ལ་དུག་ལོག་ཡིན་དེ་རྒྱ་གར་སླེབས་ས། དུག་ལོག་ཕྱི་རྒྱལ་ནས་ཁྱེར་དོ་ཨ། ཀ་པ་ན་ཡོད་འོ་འདི། ཨ་རི་ནས་སླེབས་སྐྱོར། ཧང་གོ་དང་ཡིན་དེ་ཁྱེར་སླེབས་ས་ཁྱོད་ཐུག་ག་སླེབས་ས། ཨ་ནི་ཚེ་སྒྲོལ་མ་སླེབས་ས། ཧང་གོ་དང་ཕྱི་ལོ་དང་ཅོ་ཀ་པ་ན་ང་ཡང་ཐུག་ཧང་གོ་མང་པོ་གོ་ཡིན་པ་ཁྱོད། མོན་བུ་ཁྲིད་ལ་ཁྱོད་ཕེ་ཝ་རི་ཊི་ཧང་གོ་རེད་ལ་ས། ཡོད་མང་པོ་གོང་གི་ཨ་བོ་དེ། མོན་བུ་ཁྲིད་གོང་ཆེན་པོར་ད་མ་ཡིན་མ་ཤི་མ་ཡིན་མ་ཤི། ལེགས་ད། ཨ་ནི་གཞན་པ། གཞན་པ། ད་ང་ཚོ་དེ་རྗེས་ལ་གུང་སེང་སྐྱིད་པོ་བཏང་ཡ་ར་སྟོབས་ཆུ་ནང་ལས་ཁ་ཤས་ཅིག་མགྱོགས་པོ་མགྱོགས་པོ་བྲིས་དགོས་ར། དེ་རྗེས་ང་ཚོ་ག་འགྲོ་རེད། ཁམ་ག་གུང་སེང་སྐྱིད་པོ་བཏང་འགྲོ་ཡ་ར། སྟོབས་ཆུ་མི་དེ་ཚོར་གཅིག་ལབ་ཡ་ཡོད། གཅིག་ལབ་ཡ་ཡོད་ན་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས་ད་ལབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་བྱས་ནས་ཡག་པོ་བྱས་བསྡད་ནས་ལབ། ཡག་པོ་ཙོག་ཙོག་ཚང་མ་ལ་བཀྲ་ཤིས་བདེ་ལེགས། གཞན་པ། ལ་ཨ་མ་གི་ཡུ་ཊུབ་ལ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ཡ་ལ། ང་ཡང་མ་ལ་ཡུ་ཊུབ། ཕ་གིར་ལྟ་ནི་ལབ། ང་ལ་ལྟ་ནི་ཁ་སབ་སི་ཀ་རའིབ་བྱེད། གོ་མ། ཡག་པོ་བྱས་ལབ། ད་ལབ། ང་ཡང་མ་ལ་ང་ཡང་མ་ཡུ་ཊུབ་པ་ཅིག་སབ་སི་ཀ་རའིབ་བྱེད། जल्दी बोल, पल भर निकलता है। ལི་ད་ཁོ་ལབ་རོགས་དེ་ཨེ་འདྲས་སི་ལོ་ཨེ་འདྲས་སི་ལོ། སྐད་ཆ་ཡེ་སི་ལོ་སི་ལོ་སི་ལོ་འུ་ཐུ་ཡེ་ཅི་ཨ། སི་ལོ་མོ་ཤན་ད་ལང་ལང་ལང་། ལ་ཡོ། ད་ཤ་ཤ་ང་ཤ་ཡ་ཡ་ལང་ད། ཡ་ལང་ད་ཡག་པོ་ཅིག་ལང་ད། ཁོང་ཚོ་ཅིག་འདི་ད་འཁྲུག་པ་གས་ཡོད་དགོས་མ་བྱེད་ད། ཡག་པོ་ཅིག་འདི་གདོང་པ་འདི་ད། ཡ་བའི་བའི་ལ་ཕ་གི་ལ། བའི། བའི། ཁིས་ཀ་ཡེ་ཅིག་དེ་ལྕགས་དེ་ལས་དེ་ན། དེ་དེ་དེ་ཁོ། ཁོ་རུ་ཅག་ཅག་རིས་དང་ཅུ། ཁྱེད་ཅག་དེ་དངོས་གནས་དེ་ར་ཤི་རེད། ཡ་ཡ་ནི་ཚང་མ་ལོ་ལ་ཚེ་རིང་བཀྲ་ཤིས་ཨན་ཊ་ཊ་བའི་བའི། ཝ་ལ།